གཅིག་གི་ཐོག་ནས་ཁྱེད་རང་གི་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ཞེན་མེད་པའི་ཐོག་ནས་རེད་བ། བློ་གཟུ་བོར་གནས་པའི་ཐོག་ནས་དེའི་བར་དུ་གི་འབྲེལ་བ་དེ་ག་འདྲ་འདྲ་ཞིག་ཆགས་ཀྱི་ཡིན་ན། ཁྱེད་རང་རང་ལ་ད་ལྟ་བར་དུ་ཁྱེད་རང་ཉམས་ཞིབ་བྱེད་ཡ་དང་ཤེས་རྟོགས་དང་གོ་རྟོགས་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཕྱོགས་བསྡོམས་ཅིག་བཟོ་ནས། ཁྱེད་རང་ཕྱོགས་བསྡོམས་ཅིག་བཟོ་ནས་དཔེ་བློ་གཟུ་བོར་གནས་པའི་ཐོག་ནས་དེ་གསལ་བཤད་ཅིག་གནང་རོགས་གྱིས། ག་རེ་གོ་ལབ་དགོས་ད། ད་དེ་གསལ་བཤད་ཅིག་གནང་རོགས་གྱིས། ད་ཁྱེད་རང་ལ་རྟགས་གསལ་ག་རེ་ཡོད། ད་དེ་མ་ད་ལྟ་དེ་རིག་བྱེད་ཐར་པ་དང་གངས་ཏི་སེ་དང་འབྲེལ་ནས་ཚང་མས་བརྩི་གི་འདུག་ཟེར། ས་ཁམས་ཀྱི་རིག་པ་འགྲོ་དང་དེ་འདྲས་ཀྱི་འགྲོས་ནས་བརྟགས་ནས་ཡང་དཔྱད་པའི་འགྲོ་སྟངས་ཤོར་བ་དེའི་ཡོན་ཏན་དེ་ང་ཚོ་ལ་ཡོད་མ་རེད། དངོས་གནས་དེ་བྱས་ན་ཅིག་གོ་ལོག་བྱས་ཉེན་ཁ་ཡོད་རེད། ད་དེ་འགན་ད་དེ་བཤད་ད་བཤད་ཆོག་ཡང་ཁོ་རང་གི་ཆ་དེ་རིགས་ལམ་འགྲོ་སྟངས་ཤོར་བ་དེ་མེད་དུས་ཙམ་པ་ལ་དེ་བགྲོ་གླེང་ཆེན་མོ་ནང་དེ་ཁྱི་དེ་བཤད་གོ་ལོག་བྱས་ཉེན་ཁ་ཡོད་རེད། ད་ངས་ཀྱི་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡིན་རེད་ལབ་སམ། ད་རྒན་ཁྱོད་རང་གི་རང་བྱུང་ཡེ་ཤེས་རྫོགས་པ་ཆེན་པོ། དེའི་རང་བྱུང་ཡེ་ཤེས་དེ་དང་ཨ་ནི་ཕྱི་རོལ་པའི་གི་ད་ལྟ་བཤད་ཀྱི་འདུག་ཨ། ད་དེ་གཉིས་ཁྱད་པར་ག་རེ་འདུག་ག་འདྲ་ག་འདྲ་འདུག་ལབ་ཀྱི་འདུག་བ། ཨོ་དེ། གཞི་ཕྱི་ག་རེ་ལབ་འོང་བསམ་པ་ལ་ཕྱི་རོལ་པའི་གི་དེ་འདི་གི་བདག་ཏུ་གཅིག་ངོས་བཟུང་ས་དེ་ག་རེ་ཟེར་ན་འཁྲུལ་གཞི་དེ་རང་བྱུང་ཡེ་ཤེས་ལ་འཁྲུལ་རེད། ཁོ་རང་བྱུང་ཡེ་ཤེས་རྩ་སླེབས་དེ་ཡོང་བསམ་པ་ཁོ་འབྲས་རྟགས་ཤོར་སོང་རེད། ཡག་པོ་བཤད་སོང་ནི། ཨོ་དེ་འཁྲུལ་ས་དེ་ནི་འཁྲུལ་དེ་ཡོད་རེད། དེ་བར་དུ་སླེབས་རེད་པས། སླེབས་རེད། ཞུ་སླེབས་ཚར། མ་དེ་ལ་མ་དེ་སླེབས་ལ་ཡོང་མ་ད། དེ་ལ་ཡོང་མ་ད་རྒན། འདི། ག་ལ་འོ་ཟེར་ཐེག་པ་རིམ་པ་བརྒྱད་འདུག་ཨ། ཐེག་པ་རིམ་པ་བརྒྱད། ཞེས་ཀྱི་ཐེག་པ་རིམ་པ་བརྒྱད་དེ་ཚོ་རང་བྱུང་ཡེ་ཤེས་ལ་འཇུས་བསྡད་ཡོད་རེད་ལབ་རེད། རང་བྱུང་ཡེ་ཤེས་ཟེར་ན་གླང་ཆེན་འདྲ་བོ་བསམ་དང་འགའ་ཤས་ཨམ་ཅོག་འཇུས་འགའ་ཤས་རྐང་པ་འཇུས་ཚང་མ་འཇུས་བསྡད་ཡོད་རེད། ཕྱི་རོལ་པ་ཚོ་དེ་ལ་མ་འཇུས་པ་བྱས་ནག་ཐོམ་མེ་དེ། ཐོམ་ཐོམ་པ་ཐོམ་ཐོམ་མེ་དེ་འཇུ་ས་གང་ཡང་མེད། ཁོ་རང་ཁོ་རང་ལོག་པ་ཞིག་འགྲེལ་བཤད་བརྒྱབ་དེ་རེད། ལྟ་བ་རང་བྱུང་ཡེ་ཤེས་མ་གོ་སོང་མགྱོགས་རེད་ལབ། ག་རེ་གོ་འདུག་གོ་མི་འདུག་ཅི་པར་ཆགས་འདུག་ལ། ཨོ་ད་ག་རེ་གོ་འདུག་རྣམ་གཞག་གོ་སྟངས་འགྲོ་དེ་རྫོགས་ལྡན་གྱི་བསྐལ་པའི་གནས་སྐབས་སུ་མ་ལྷ་དང་དེ་ཚོ་མང་པོ་གོ། ཁོ་རྫོགས་ལྡན་གྱི་རྫོགས་ཆེན་ལས་དེ་རྫོགས་ལྡན་གྱི་བསྐལ་པ་མ་ཙམ་གོ་རེ་ཟེར་ཏེ་ཕྱིན་ཅི་ལོག་བཤད་པའི་སྐད་ཆ། མ་ད་དེ་རྫོགས་ཆེན་ལས་བཤད་ཡོང་བསམ་ས་ཡར་འགྲོ་དགོས་རེད། ཡར་འགྲོ་ད་ཡར་སླེབས་ཚར་སོང་ནས། གོལ་གོལ། ག་ན་རོ་གོ་ལ་ཡ་གོལ། ཨོ་རྫོགས་པ་ཆེན་པོའི་རྒན། རྫོགས་པ་ཆེན་པོའི་གི་ལྟ་བ་དེ་རྒན་ཟེར་ན། རྫོགས་པ་ཆེན་པོ་རང་བྱུང་ཡེ་ཤེས་ཀྱི་ལྟ་བའི་གི་གོ་ས་སུ་རེད་ཟེར་ན་མུ་སྟེགས་པ་ལབ་རེད། ཕྱོགས་སྔ་གསུང་ས་སུ་རེད་ཟེར་ན་ཐེག་པ་རིམ་པ་གཞན་ལབ་རེད། གོ་ས་དང་ཐེག་པ་རིམ་པ་ཕྱོགས་གཞན་གོ་བ་རེད། གོ་ས་འགྲོ་སྟངས་བཤད་དེ་ལ། གོ་ས་ག་རེ་འགྲོ་བསྡད་རེད་ལབ་བསམ་པ། ཐེག་པ་རིམ་པ་བརྒྱད་ཚོ་རང་བྱུང་ཡེ་ཤེས་ཀྱི་རྩ་སླེབས་ཚར་བའི་རྗེས་ལ་ཚང་མ་མིག་ཡིན་ཞ་ར་འགྲོ་སོང་མིག་བཙུམ་བསྡད་རེད། གླང་ཆེན་ཟེར་ག་རེ་ལ་ཨམ་ཅོག་འཇུས་གླང་ཆེན་ཆ་ཚང་བ་མ་གཏོང་། གླང་ཆེན་ཨམ་ཅོག་དང་གླང་ཆེན་འགྲེལ་བཤད་རྒྱག་དགོས་རེད། ཨོ་ཡ་ད་འདི་ནི་ཁྱེད་ད་རྫོགས་པ་ཆེན་པོ་དེ་ཕྱི་རོལ་པ་ལས་དེ་ག་རེ་ཟེར་རང་བྱུང་ཡེ་ཤེས་ཀྱི་མདུན་སླེབས་ཟེར་ནག་ཐོམ་མེ་དེ་མིག་བཙུམ་དེ་འགྲེལ་བཤད་རྒྱག་དགོས་རེད། དེ་རྗེས་ལ་བཀའ་འདྲི་གནང་མཁན་གཉིས་པ་དེ་མཁན་པོ་དཀོན་མཆོག་ཆོས་སྐྱབས། ཨོ་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་ཅི་འདི་ནང་ལ་ཚོགས་ཐེངས་དང་པོ་སྒང་ལ་བཀའ་འདྲི་བྱུང་སོང་། ཅི་དང་བཀའ་མོལ་བྱུང་སོང་རེད་བ། ལམ་གྱི་འདི་ཁམས་འདི་བཤད་ཡོང་དུས་ཙམ་པ་ལ་ཕྱག་ཆེན་གྱི་དང་འབྲེལ་ནས་ག་ས་མཚན་ཉིད་ཐེག་པ་དེ་ལ་སྤོང་བའི་ལམ། དེ་ནས་བསྒྱུར་བའི་ལམ། ཨ་ནི་སྒྲོལ་བའི་ལམ་གསུངས་སོང་རེད་བ། ད་འདི་སྐྱོབ་པ་རིན་པོ་ཆེ་གི་གསུང་ཕྱི་ནང་གསང་གསུམ་གྱི་བཀའ་འབུམ་ནང་ལ་སྤྱིར་བཏང་ཕྱག་ཆེན་གྱི་འདི་གསུངས་ཡོང་དུས་ཙམ་པ་ལ། གཞི་སྤོང་བའི་ལམ་མཚན་ཉིད་ཐེག་པ། གཞི་བསྒྱུར་བའི་ལམ། དེ་ནས་གསང་སྔགས་ཀྱི་ཐེག་པ། གཞི་ཤེས་པའི་ལམ་རྡོ་རྗེ་ཐེག་པ་གསུངས་ཡོད་རེད། ལགས། ད་འདི་གི་ཚིག་གི་བརྡ་ཆ་དེ་ད་ཁོ་ཚིག་འདྲ་པོ་འདྲ་པོ་རེད་འདུག་རེད་བ། ལགས། ཡིན་ནའང་དོན་གྱི་ཐོག་ལ་ད་དངོས་གནས་ཅིག་འདི་གི་ནང་དོན་དེ་བོན་གཞུང་ན་ག་རེ་གསུང་གི་ཡོད་པ་ཅིག་ད་གསལ་པོ་ཅིག་གོ་ཐུབ་ཀྱི་ན་བསམ་ནས་ངས་དྲི་བ་འདི་ཞུ་གི་ཡོད་རེད་བ། ལགས་སོ་ལགས་སོ། བསྒྱུར་ཟེར་ཡ་གི་ཚིག་འདི་ལ་སྤྱིར་བཏང་ཆོས་བརྒྱུད་ཁག་གི་བསྒྱུར་ཟེར་ཡ་གི་གོ་བ་རྒྱབ་སྟངས་དེ་ལ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་དགོངས་གཅིག་གི་གཞུང་ན་གསུང་སྟངས་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་དེ་ཡིན་དུས་དེ་ནས་ད་ལྟ་རྒན་གྱི་བོན་གཞུང་ནང་ལ་གཞི་བསྒྱུར་བའི་ལམ་ཟེར་ཡ་གི་བསྒྱུར་སྟངས་དེ། ཨ་ནི་དཔེར་ན་དུག་ལྔ་དཔེར་ན་ཉོན་མོངས་པ་དུག་ལྔ་དེ་ཡེ་ཤེས་ལྔ་ལ་བསྒྱུར་གྱི་རེད། གཞལ་ཡས་དཔེར་ན་ཁང་པ་གཞལ་ཡས་ཁང་དཔེར་ན་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་བསྒྱུར་གྱི་རེད་ཟེར་ཡ་གི་སྐད་ཆ་དེ་བསྒྱུར་ཟེར་ཡ་གི་ཚིག་གི་གོ་བ་དེ་ག་འདྲ་ཅིག་གི་ཐོག་ལ་འགྲེལ་བཤད་སྐྱོན་གནང་གི་གོ་བ་ལེན་གྱི་ཡོད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། རེད་རེད་རེད་རེད། དེ་རེད། ད་ལྟ་བསྒྱུར་ལབ་ཡོང་ཙང་དེ་རང་རེད། ད་དེ་སྔགས་ཀྱི་རྒྱུད་སྡེ་བཞི་ཡོད་རེད་བ། སྔགས་ཀྱི་རྒྱུད་སྡེ་བཞི་ནང་ནས་ཨ་ནི་ག་རེ་ལབ་ཡོང་བསམ་པ་ལ་ཕྱི་རྒྱུད་ཨ་ནི་གཉིས་འདི་དང་ནང་རྒྱུད་གཉིས་ཤིག་ནང་ནས་ནང་རྒྱུད་གཉིས་ལ་བསྒྱུར་བ་དེ་ཡེ་ཤེས་ལྔ་དུག་ལྔ་བསྒྱུར་བ་དེ་ཞེ་པོ་རེད། ད་ག་ཕྱི་རྒྱུད་གཉིས་འདི་མཚམས་མཚམས་སྤོང་བ་སྤོང་བ་ཟེར་སླེབས་ཡོང་གི་རེད། མདོ་མདོ་ཟེར་མིང་བཏགས་ཏེ་སླེབས་ཡོང་གི་རེད། ཡིན་ནའི་ད་ལྟ་དེ་ལབ་སོང་ངས་བོན་པོ་གི་གཞུང་ནང་བཤད་པ་ན་ས་སྤང་ལམ་བསྒྱུར་ལམ་གྲོལ་ལམ་ལབ་དགོས་རེད། སྤང་ལམ་བསྒྱུར་ལམ་གྲོལ་ལམ་ལབ་བསམ་པ་ལ་ཐེག་པ་ད་དེ་བགོ་བཤའ་རྒྱག་སོང་ཐེག་པ་རིམ་པ་དགུ་ལ་སྦྱར་ནས་མར་སོ་སོ་སོ་འགྲོ་དེ་སྒོ་རྒྱག་དགོས་རེད། ཐེག་པ་རིམ་པ་དགུ་ཡི་ནང་ལོགས་ནས་འགན་འདུག་ཨ། སྡེ་ཚན་གཅིག་སྤང་ལམ་ལ་འགྲེལ་བཤད་རྒྱག་དགོས་རེད། སྤང་ལམ་ལབ་བསམ་པ་ག་རེ་ལབ་བསམ་པ་ལ་སྤང་བྱ་ཉོན་མོངས་པའི་དེ་སྒྲིབ་པ་གཉིས་ཕྱེ་ནས་ཨ་ནི་དེ་སོ་སོ་སོ་གཉེན་པོ་རེ་རེ་གི་ཚུལ་དུ་འགྲོ་དགོས་འདུག་སྤང་གཉེན་བསྟེན་ནས། དེ་ཡང་དུས་ཚོད་ཡུན་རིང་པོ་བསྟེན་ནས། ག་རེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་སུ་དེ་འདྲས་འགྲོ་དགོས་འདུག་ ད་དེ་དེ་སོང་ད་དེ་སྔགས་ཀྱི་དེ་དཔེ་མི་སྲིད་ཞེ་པོ་དཀའ་ལས་རེད་འདུག་ད་རྒྱུ་ཟེར་དེ་ ད་སླེབས་འོང་། ད་གཉིས་པ་དེ་གང་སླེབས་རེད། ད་རྒྱུ་ལམ་སླེབས་སོང་ག་རེ་བོ་རེད་ལབ་བསམ་པ་ལ་ཁྱོད་རང་ཉོན་མོངས་པ་རེད་ཟེར་ན་ཕར་གཡུག་གི་འདུག་དུག་ནང་བཞིན་བརྩི་གི་འདུག་དེ་མ་བྱེད། དུག་ཚུར་བདག་པོ་རྒྱབ། སྨན་དང་སྦྱོར་རྟ་བྱེད། ཟོས་དང་ཕན་ཐོགས་ཡ་ཡོད་རེད། ཉོན་མོངས་པ་ག་ཚུར་ག་རེ་ལབ་བསམ་པ་ལ་ལམ་གྱི་ངོ་བོ་ཚུར་བསྒྱུར། དུག་ལྔ་ཡེ་ཤེས་ཀྱི་ངོ་བོ་བསྒྱུར། བཙན་ཐབས་བྱེད་ལབ་རེད། ད་བཙན་ཐབས་བྱེད་སྟངས་ཚོ་ང་ཚོ་གི་ཉམས་མྱོང་ཐོག་མེད་དེ་དཔེ་ཆ་དེ་ཚོ་ནང་དཔེ་མང་པོ་མང་པོ་དེ་ཤེས་ཡོང་གི་འདུག་དཔེར་ན། གྲོལ་དེ་འགྲེལ་བཤད་རྒྱབ། འོ་འདུག་ད་གྲོལ་ལམ་ལབ་འོང་བསམ་པ་ལ་གང་ཡང་བྱེད་དགོས་མ་རེད། སྤང་དགོས་མ་རེད། གྲོལ་ག་རེ་ཟེར་བསྒྱུར་གང་ཡང་བྱེད་དགོས་མ་རེད། སེམས་མ་བཅོས་པ་སྟོང་པ། འཛིན་པ་མ་བྱེད། བཅའ་བཅོས་མ་བྱེད། སྔ་མ་བསམ་བློ་མ་བཏང་། ཕྱི་མ་བསམ་བློ་མ་བཏང་། སེམས་ཅི་ཡང་མ་ཡིན་པ་དེ་ལ་ཨ་ནི་ག་རེ་ཟེར་ན་ཅི་ཡང་མེད་པ། འོ་གནས་ལུགས་དེ་ག་རེ། ཅི་ཡང་མ་ཡིན་པ། ཅི་ཡང་མ་ཡིན་པ། ཅི་ཡང་མ་ཡིན་པ་རེད། སེམས་དེ་གནས་སྟངས་དེ་ཅི་ཡང་མ་ཡིན་པ་ཅི་ཡང་མེད་པ་དེ་འདྲ་ཞིག་གནས་དེ་ཞོག་འཛིན་ཞེན་མ་བྱེད། རང་ཤུགས་ཀྱིས་གྲོལ་འགྲོ་གི་རེད། ག་རེ་བྱས་ནས་ཡིན་ལབ། ཆུ་རྒྱ་མཚོ་གི་ག་ཚོད་དེ་ཀུ་བ་ཡོད་པ། ཀུ་བ་ཁྲོན་པ་བཙོག་པ་ཡོད་རེད། དེ་བཙོག་པ་ཡོད་སོང་བ་ཡིན་ན་ཁྱེད་ཚོ་གཙང་མ་བཟོ་ཟེར་ཁྱེད་རང་ཚོ་ག་རེ་བྱེད་ཀྱི་འདུག་ཟེར། མར་རྒྱུག་པ་རྒྱབ་རྡོ་ལེན་གྱི་འདུག་གཅིག་གིས་ལེན་སོང་ཆུ་རྙོག་ཏུ་རྙོག་ཏུ་འགྲོ་གི་རེད། ཁོ་རང་གང་མ་ཁོ་རང་རང་བཞིན་དེ་ག་རང་བཞག་བཞག་དང་། སྙིགས་མ་འོག་ཏུ་འགྲོ། དྭངས་མ་ཡར་ས་ལོང་གི་འདུག་ཨ་ཟེར། སེམས་ཀྱི་སྙིགས་མ་མར་བསྡུ་གི་རེད། སེམས་དྭངས་མ་རང་བྱུང་ཡེ་ཤེས་ཡར་ས་ལོང་གི་རེད། འོ་ད་དེ་དྭངས་སྙིགས་གསལ་སྟངས་དེ་ཡང་ཁོ་རང་རྫོགས་ཆེན་གྱི་ཉམས་ལེན་འགྲོ་སྟངས་ཐོག་ཁ་དང་ཁྲེགས་ཆོད་དང་སྔོན་འགྲོ་དང་དངོས་གཞི་རྩ་རླུང་ཡང་མང་པོ་ཡོད། འདི་རེད་རེད་བ་ལ། ཡིན་ན་ཡང་རྒྱུ་ཟེར་དུས་མི་ཡང་དགོས་ཡ་མང་པོ་ཅིག་ལ་ག་རེ་ཟེར་ན། མདོ་གི་སྐབས་སུ་དཔེར་ན་མི་དགེ་བ་ཡིན་ན་མི་དགེ་བ་དེ་བཀག་བཞག་ཡོད་རེད། སྔགས་དང་དེ་ནི་བྱང་ཆེན་གྱི་བསླབ་བྱ་ལ་སླེབས་ཡོང་དུས་ཙ་ན་ད་དང་ལེན་བྱས་ན་མི་དགེ་བ་ཡིན་ན་བཀག་ཡོད་མིན་ན་གནང་བ་ཡོད་རེད་ཟེར་གྱི་གོ་བ་ཅིག་ལེན་ནས་རེད་བ། མི་དགེ་བ་དགེ་བ་ལ་བསྒྱུར་ཟེར་ཡ་བསྒྱུར་ཟེར་ཡ་གི་ཚིག་དེ་རེད་བ། མི་དགེ་བ་དགེ་བ་ལ་བསྒྱུར། དཔེར་ན་ཤ་ཁྲག་འདུ་བྱེད་ཀྱི་ཕུང་པོ་ཡིན་ན་ཡེ་ཤེས་ཀྱི་ལྷ་སྐུ་ལ་བསྒྱུར་ཟེར་དུས་བསྒྱུར་ཟེར་ཡ་གི་ཚིག་དེ་ལ་གོ་བ་འདྲ་མི་འདྲ་འདུག་བ། ལགས་སོ། དེ་འདྲའི་ཅིག་ད་ཁོ་བོན་གཞུང་ནང་ལ་འདི་ཐོན་གྱི་ཡོད་རེད་བས། ཡ་བསྒྱུར་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་ལ། དཔེར་ན་ཕུང་པོ་ལྔ་ཡིན་ན་ཕུང་པོ་ལྔ་དེ་ཡེ་ཤེས་ཀྱི་སྐུ་ལ་བསྒྱུར། རྒྱལ་བ་རིགས་ལྔ་ལ་བསྒྱུར་ལབ་དུས་ཙམ་པ་ལ་ཕྱག་ཆེན་གྱི་གཞུང་དུ་སོང་ན་གཞི་དངོས་པོའི་གནས་ཚུལ་ཁོ་རང་ལ་གཞི་ཤེས་པ་རྡོ་རྗེ་ཐེག་པ་ལབ་གི་འདུག་བ། ལགས་ལགས་ལགས། འདི་གསུངས་ཡོང་དུས་གཞི་དངོས་པོའི་གནས་ཚུལ་ཁོ་རང་ན་ཨ་ནི་གང་ལྟར་གནས་ཚུལ་དང་སྣང་ཚུལ་གཉིས་ཀྱི་ཆ་ན་གནས་ཚུལ་གྱི་ཆ་ན་སངས་རྒྱས་ཀྱི་སྐུ་རེད། ད་ནི་རྟག་པ་གཉིས་ལྡན་རེད་ཟེར་ཡ་དང་མཚན་བཟང་གི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་ལྡན་པ་རེད་ཟེར་གྱི་གོ་བ་ཅིག་རྒྱབ་དགོས་ཡོད་རེད་བ། ལགས་སོ་ལགས་སོ། དེའི་གནས་སྟངས་ལ་བྱས་པ་ཡིན་ན་བསྒྱུར་ཟེར་ཡ་དེ་ཁོ་ཡང་གནས་ཚུལ་ཏག་ཏག་ཅིག་འགྲོ་གི་ཡོད་རེད། དེ་མ་ཡིན་པའི་མི་དགེ་བ་དེ་དགེ་བར་བསྒྱུར་ཟེར་ན་མི་དགེ་བའི་ངོ་དགེ་བར་བསྒྱུར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། འཇིག་རྟེན་གསུམ་མགོན་གྱིས་ག་འདྲ་གསུངས་རེད་ལབ་ན། དཀར་ནག་བཟང་སྟེ་ཡས་བཀག་ཡས་ནང་གསུང་གི་ཡོད་རེད། ལགས་སོ་ལགས་སོ། མི་དགེ་བ་ན་མི་དགེ་བ་དེ་མདོ་ལ་མི་དགེ་བ་ཡིན་ནའང་མི་དགེ་བ་རེད། བྱང་སེམས་ལ་མི་དགེ་བ་ཡིན་ནའང་མི་དགེ་བ་རེད། སྔགས་ལ་མི་དགེ་བ་ནའང་མི་དགེ་བ་རེད་མ་གཏོགས་མི་དགེ་བ་མདོ་ལ་མདོ་ཕྱོགས་ལ་རེད་བ། ཕ་གི་འདུལ་བའི་ནང་ལ་མི་དགེ་བ་ཡིན་བསྡད་མཁན་ཅིག་བྱང་སེམས་དང་སྔགས་ལ་སླེབས་དུས་ནི་དགེ་བ་འགྱུར་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ང་ཞེ་དྲག་ཞུ་ཡས་མེད། ད་ལྟ་དེ་བསྒྱུར་ལབ་སོང་བསྒྱུར་ལམ་ལ་ཡོད་སོང་དུག་ལྔ་ཡེ་ཤེས་ངོ་བོ་བསྒྱུར། ཕུང་པོ་ལྔ་ནི་གང་ཟེར་ད་ལྟ་ཟག་བཅས་སྐུ་ལྔ་བོ་བསྒྱུར། ད་དེ་སྔགས་ཀྱི་རྒྱུད་སྡེ་སོ་སོ་བསྒྱུར་ཟེར་འདི་བོན་པོའི་ལུགས་འདི་དང་དཔེ་ཁོ་རང་མང་པོ་འདུག་རེད་བ། ད་ལྟ་དེ་གཞི་བསྒྱུར་བ་དེ་བོན་པོའི་དཔེ་ཆ་ནང་མཐོང་མ་སོང་། ང་རང་ད་ལྟ་དགེ་རྒན་སྐྱབས་རྗེ་སྨན་རི་དཔོན་སློབ་རིན་པོ་ཆེ་ནང་མ་འོ་དེ་འདྲ་དཔེ་མང་པོ་གསུང་གི་འདུག་གཞི་བསྒྱུར་བ་གཞི་བསྒྱུར་བ་ཟེར་ལབ་ཀྱི་འདུག་ད་དེ་རྒན་ད་ལྟ་ཐོན་སོང་། ད་དེ་ཡང་དཔེ་ཆ་ནང་ཡོད་མེད་ད་དེ་ངས་ཏག་ཏག་འགྲེལ་བཤད་ཡང་བོན་པོའི་དཔེ་ཆ་ནང་ཡོད་མེད་དེ་ཧ་གོ་མ་སོང་རེད་བ། ལགས་སོ་ལགས་སོ། བཀའ་འདྲི་གནང་མཁན་གསུམ་པ་དེ་དགེ་བཤེས་ཀླུ་སྒྲུབ་བསྟན་དར་མཆོག་རེད་འདུག་འོ་ལགས་སོ། རྒན་པད་མ་སོང་སོང་དེ་དེ་ཡང་འཐོམ་དེ་དེ་དྲི་བ་ཞུ་ཡས་དེ་ཧ་ལམ་བཀྲམ་པ་བྱེད་དེ་ངེས་རེད། ལགས་སོ་ལགས་སོ། འོ་དེ་ནས་ད་ག་རེ་ཟེར་དགོས་རེད་གོ། དམིགས་བསལ་གྱི་གཞུང་ལུགས་དང་འབྲེལ་བ་བྱས་ནས་དེ་འདྲ་ཞེ་དྲག་ཞེ་དྲག་ཞུས་བཞག་ཡོད་ཅེས་མ་འདུག་ད་གཞུང་ལ་ཆ་རྒྱུས་མེད་ཡ་ཡིན་ཙང་ནི། ཡིན་ནའང་ད་རྣམ་པ་ད་ནི་འདི་ནས་མ་སོང་འོང་དུས་སྒང་ལ། རང་བཞིན་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་གསུངས་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ལ། རང་བཞིན་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་ཡོད་རེད་བ། སྟོང་པ་ཉིད། བྱས་ད་དེ་ཟེར་འོང་དུས་སྒང་ལ་ད་རྒན་མང་པོ་ཅིག་ལ་གཞུང་ལུགས་ལ་ཆ་རྒྱུས་ཡོད་པ་ཡིན་ཙང་དེ་གི་རང་བཞིན་གྱིས་སྟོང་པའི་སྟོང་ཟེར་ཡ་གི་ད་སྟོང་པ་ཉིད་ཟེར་ན་བོད་སྐད་ད་རང་བཞིན་མེད་པ་ཟེར་ཡ་དེ། དགག་བྱ་དང་བྲལ་བའི་ཆ་ནས་རང་བཞིན་མེད་པ་ཟེར་ན་ད་ལྟ་ང་ཚོ་དགེ་ལྡན་པ་ཟེར་ནའང་འདྲ། གང་ལྟར་ཀྱང་ང་ཚོ་དེ་ཅིག་སྟོང་ཉིད་མེད་དགག་གི་ལྟ་བ་ཟེར་ནའང་འདྲ། ཡུལ་གྱིས་སྟོང་བ་དུ་མ་བཞག་ཡོང་དུས་སྒང་ལ་དེ་དང་གཅིག་པ་བྱས་ནས་ཕར་ཕྱོགས་ཀྱི་ད་འཛིན་པ་གཅིག་གི་དངོས་གཉེན་བྱས་དེ་གི་ཚུར་ཕྱོགས་ཀྱི་སྟོང་ཟེར་སྟོང་དང་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཅིག་རེད་པས། ཡང་ན་ཏོག་ཙམ་མ་འདྲ་བ་ཡོད་ན་ག་འདྲ་ཡིན་ན་དེ་གསལ་ཆ་ཅིག་གནང་རོགས་ཟེར་ཡ་དེ་དང་། དེ་ནས་ད་ནམ་རྒྱུན་ནས་དཔེ་ཤིན་ཏུ་ཆེན་པོ་ཡོད་དེ་ངེས་ཅིག་ད་ལྟ་རྒན་གྱིས་ཅིག་གསུངས་འོང་དུས་དཔེ་ཡག་པོ་ཆགས་སོང་། ད་ལྟ་ང་ཚོས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་ཡིན་ན་ཅི་ཡང་མ་བྱེད་པ་འདི་ཅིག་ཡོད་རེད་བ། འདི་ཅི་ད་ནི་ང་ཚོ་ད་དཔེ་དེ་ཅིག་རྙོག་དྲ་ཆེན་པོ་ཡོང་བསྡད་མཁན་ཅིག་རེད་བ། ད་ལགས་ལགས། ཇི་ལྟར་དེ་ཡོང་དུས་སྒང་ལ་ཧྭ་ཤང་གིས་ཟེར་བསྡད་པ་དེ་དང་ད་ལྟ་གི་འདི་གཉིས་ཀ་ལ་ཁྱད་པར་ཅིག་ངེས་པར་དུ་ཡོད་དགོས་རེད། དེ་ཁྱད་པར་ཡོང་སྟངས་དེ་དགག་བྱ་ཅིག་དང་སྦྱར་ནས་དེ་འདྲའི་ཟིག་གི་ཆ་ནས་ཁྱད་པར་ཡོང་གི་ཡོད་རེད་པས། ཡང་ན་གནས་སྟངས་ག་འདྲ་འདྲ་ཅིག་སྒང་ནས་ཁྱད་པར་ཡོང་གི་ཡོད་རེད་ཟེར། འོ་དེ་ཅིག་ཞུ་ཡིན། ག་ ག་ཟེར། ཅི་ཡང་ཡིད་ལ་མི་བྱེད་པ་ལས་དེ། ཨོ་ད་ཅི་ཡང་མེད་པའི་ལྟ་བ་ཟེར་གྱི་ཡོད་རེད་བ། ཨོ་རེད་རེད་རེད། ཅི་ཡང་མ་མཆིས་པ་དེ་ཅི་ཡང་མ་མཆིས་པ་ཡིན་ཟེར་ད་ལྟ་འདི་སྒང་ནས། ཨོ་རེད་རེད་རེད། ད་དེ་མ་རྡོག་རྡོག་རེད་ཞུ། ད་ལྟ་དེ་ངའི་དཔེ་ཆ་གཅིག་གཉིས་སོང་། བོན་པོ་གི་རྫོགས་ཆེན་གྱི་ལྟ་བ་དེ། རྣམ་གཞག་དེ་ད་མཐར་གཏུགས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ཕར་ཞོག་གཟུགས་མེད་སྲིད་རྩེ་ཡང་སྐྱེ་ས་མ་རེད་ཟེར། ཅི་ཡང་མ་ཡིན་པ་བཤད་ཀྱི་འདུག་ད་དེ་བོད་ཀྱི་བླ་མ་གྲགས་ཆེན་པོ་འགའ་ཤས་ཀྱིས་དེ་འདྲ་དགག་པ་བརྒྱབ་ཡོད་རེད། དེ་གཟུགས་མེད་ཅི་ཡང་མེད་ཟེར། གཟུགས་མེད་ཀྱི་ཅི་ཡང་མེད་ལབ་ཡས་དེ། བོན་པོ་གི་ཅི་ཡང་མེད་ལབ་ཡས་དེ། དཔེ་ཁོ་རང་དེ་གནམ་ས་ཁྱད་པར་རེད། ཚིག་གི་འདི་མ་དཔའ་བོང་དུས། ཨ་ལས་དེ་མ་རེད། གཟུགས་མེད་ཀྱི་ཅི་ཡང་མེད་དེ་མ་རེད། རྒྱ་ནག་ཧྭ་ཤང་གི་ཅི་ཡང་མེད་ཟེར། ཨོ་དེ་དེ་རེད། དེ་རེད། ད་དེ་ཡིན་དུས་ཙམ་པ་བོན་པོ་དེ་ག་རེ་ཧྭ་ཤང་ལ་ཡང་མ་བཞག་རེད། དེ་ཡིན་དུས་ད་ངས་ཀྱི་རྡོག་རྡོག་རེ་བ་དེ་ག་ལབ་དགོས་རེད་ལབ་འོང་བསམ་ལ། བོན་པོ་གི་ཅི་ཡང་མེད་ལབ་ཡས་དེ་དང་རྙིང་མའི་གི་ཐོག་ལ་ད་གང་ཚེ་རྫོགས་ཆེན་གྱི་ལྟ་བ་ལ་ཧྭ་ཤང་ལས་ཀྱི་ལྟ་བ་བཤད་ཡོད་རེད་བ། དོན་དག་བསམ་བློ་བཏང་བ་ཡིན་ན་བབས་ས་གཅིག་ཡིན་གྱི་རེད་དྲན་གྱི་འདུག་དེ་ད་ང་ཚོ་ཧྭ་ཤང་ལ་དགག་པ་རྒྱབ་ཅིག་བཤད་ཀྱི་ཡོད་རེད་བ། ཅི་ཡང་མེད་ད་ཡོད་ངོས་ཟིན་ནས་ལབ་དང་ད། ད་དེ་ལ་འགན་རེད་བ། དེ་རེད། མ་ད་གཞུང་ལ་ང་བསམ་བློ་བཏང་བ་བསམ་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ག་བས་ན་ཅིག་ལ་ངས་ད་ཀྱི་ཐོ་རྒྱབ་རྩ་ནས་དྲི་བ་སླེབས་ཀྱི་དྲན་སོང་། དེ་དུས་བློ་དམན་པའི་གི་བློ་ངོ་ལ་མེ་ཤོར་ཉོ་དོན་ལ་དེ་འདྲ་གནས་སོ་མཛོད་བདུན་གྱི་གཞུང་གཅིག་ནང་དེ་ཡོང་དགོས་རེད། ད་དེ་ང་ཚོ་སྔ་མ་མ་དུས་ཚོད་གཅིག་ལ་དེ་དྲངས་ཡ་མ་ཧྭ་ཤང་དང་གཅིག་པ་རེད་མ་རྩོད་པ་མང་པོ་འགྲོ་ཟེར། དེང་སང་དེ་རྩོད་པ་སླེབས་ཀྱི་མི་འདུག་བ། ཝི་ཅེཊ་དེ་འགག་ཚར་དུས། དེ་ཨོ་དེ་ཡོད་རེད། ད་ཡིན་དུས་ད་ངས་ཀྱི་ག་ཅི་ལབ་ཧྭ་ཤང་ལས་དུ་གྲུབ་མཐའ་ཆོས་ལུགས་དུ་འགོ་བཙུགས་འོང་ཙམ་པ་ལ་རྫོགས་ཆེན་གྱི་ཡང་ནི་བརྒྱུད་པ་དང་འབྲེལ་བའི་ཐོག་ནས་ཁོ་འགོ་བཙུགས་ཀྱོག་ཞིག་རེད་མ་གཏོགས་ཞིག་ཏུ་ཐེག་དམན་ཉན་ཐོས་སྡེ་པ་འདྲ་བོ་དང་བྱེ་བྲག་སྨྲ་བའི་གི་སྡེ་པ་དང་འབྲེལ་ནས་ཁོ་ཡོང་བསྡད་ཀྱོག་ཞིག་མ་རེད་འདུག་ལགས་སོ། ཨོ་དེ་ཡིན་དུས་ཙམ་པ་ཨོ་དེ་གཅིག་གྱུར་བ། ང་དགོས་ཡ་དེ་ད་ཏོག་ཙམ་རེད་མ་སོང་། ད་ང་ད་དགོས་ཡ་དེ་ག་རེ་ཆགས་སོང་ཟེར་དུས་ད་ཇི་ལྟར་ཧྭ་ཤང་གི་ལྟ་བ་དེ་ལ་ཧྭ་ཤང་ཟེར་ན། དགེ་བཤེས་ལགས་ངས་ཚིག་གཅིག་ཞུ་བ། ངས་གཅིག་ཞུས་ནས་འགྲིག་གི་རེད། རྒྱ་གི་ཧྭ་ཤང་ཟེར་ཡ་དེ་རེད་བ། ད་ལྟ་རྫོགས་ཆེན་ནང་ལ་ཅི་ཡང་ཡིད་ལ་མི་བྱེད་ཟེར་ཡ་ཅིག་བྱུང་བ་ཡིན་ན་ད་རྫོགས་ཆེན་རྩ་བ་ཉིད་རེད་བསྡད་ཡོད་མ་རེད། ཅི་ཡིད་ལ་མི་བྱེད་ཟེར་ཡ་བྱུང་བ་ན། གང་ཡང་ཡིད་ལ་མི་བྱེད་ཟེར་ཡ་ཅིག་མི་བྱེད་ཟེར་ཡ་ཅིག་དེ་མཐའ་ཟིན་པ་རེད། འོ་ན་ག་རེ་ཡིད་ལ་བྱེད་པ་རེད་ཟེར། གང་ཡང་ཡིད་ལ་བྱེད་པ་མ་རེད། འོ་ན་མ་བྱེད་པ་རེད་པས་ཟེར། མ་བྱེད་པ་མ་རེད། ཡིད་ལ་བྱེད་ཟེར་ན་དྲན་པ་འདྲ་བོ་ཅིག་རེད་བ། འདི་འདྲའི་བྱས་ནས་བསམ་པ་འདྲ་ཅིག་རེད། དེ་འདྲ་གང་ཡང་མ་རེད། མཐའ་གང་ཡང་ཡོད་མ་རེད། འདི་དྲན་འདི་མི་དྲན་ཟེར་ཡ་ཡོད་མ་རེད། སེམས་ཀྱི་མནོ་བསམ་ཡོད་མ་རེད་ད། ད། མནོ་བསམ་བཀག་པ་ཡིན། ད་དེ་ཉ། དྲན་རིག་སེམས་ཀྱི་མདུང་མོ་དེ། སྣང་བ་ཡིད་ཀྱི་ཕུབ་ལ་དེ། དེ་ཚེ་གཟུགས་སྐུ་ཅེར་གྱིས་མཐོང་ཟེར། ད་དེ་འདྲའི་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་ལ་དེ་རེད་འདུག་ཅེས་དྲི་བ་ངས་ལན་བརྒྱབ་ན་ཡག་འདུག་ཁྱོད་མི་འདུག་ལགས་སོ། ད་གཉིས་པ་དེ་ད་ལྟ་སྟོང་ཉིད་ཀྱི་ཁྱད་པར་དེ་རང་བཞིན་མེད་པའི་སྟོང་ཉིད་ཁྱད་པར་དེ་ག་འདྲ་སེ་ཡོང་གི་འདུག་ཨོ་ད་དེ་ལན་ཡང་། རང་བཞིན་མེད་པའི་སྟོང་བ། རང་བཞིན་གྱིས་གྲུབ་པའི་སྟོང་བ་ཟེར་གྱི་ཡོད་རེད་བ། སྟོང་པའི་སྟོང་ཉིད་ཟེར་གྱི་ཡོད་རེད་བ། ཨོ་དེ་གི་ཁྱད་པར་དེ་ག་འདྲ་རེད་འདུག་རྣམ་པ་ཚོས་ད་ལྟ་འདི་རང་བཞིན་མེད་པའི་ཟེར་ནས་ད་སྐུའི་རྣམ་གཞག་དེ་མང་པོ་ཞིག་བཤད་ཡོང་གི་འདུག་བ། ཨོ་རེད། དེ་འདི་ནང་བྲིས་ཡོད་འདུག་དེ་དང་ད་ལྟ་ང་ཚོ་དཔེ་ཆ་བཞག་ན་ད་རྒན་འདྲ་བྱས་ན་དགེ་ལྡན་པའི་གཞུང་ལ་ཆ་རྒྱུས་ཡོད་པ་ཡིན་ཙང་ན་དགེ་ལྡན་པའི་གཞུང་ནས་གསུངས་དེ་གི་རང་བཞིན་མེད་པ་དེ་དང་ད་ལྟ་འདི་ནང་ནས་བཤད་དེ་གཉིས་ཀའི་གོ་དོན་གཅིག་པ་གང་འགྲོ་གི་རེད་པ། ཡང་ཁ་ཁ་ཡོད། ཁ་ཁ་ཡོད་ན་མཚམས་གང་ནས་ཁ་ཁ་ཡོད་རེད་ད། ཨོ་དཔེར་ན་ཀུན་རྫོབ་ཀྱི་བོན་ལ་སྦྱར་འོང་ཙམ་པ་ལ་རང་བཞིན་མེད་རང་བཞིན་མེད་ལབ་ཡ་དེ་དགེ་ལྡན་གྱི་ལབ་སྟངས་དང་དུ་དེ་རང་བཞིན་མེད་སྟངས་ལ་བབས་བསྡད་ཡོད་རེད། ད་རང་བཞིན་མེད་སྟངས་ལ་བབས་འོང་ཙམ་པ་མི་དགེ་ལྡན་གྱི་གཞུང་ནང་ལོགས་ལ་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བློ་གནོད་མེད་དབང་གིས་འདུག་ཡུལ་འགྲོ་དེ་ཐུན་མོང་མ་ངོ་ནས་བཤད་པ་བློ་གནོད་མེད་དང་རྟོག་པ་ཟེར་རྣམ་གཞག་མང་པོ་བྱས་ཏེ་དཔེ་དཔྱད་པ་མང་པོ་བྱས་སྒྲོམ་གཞི་མང་པོ་བསྒྲུབས་ར། བོན་པོའི་གཞུང་ནང་ལ་བློ་གནོད་མེད་དབང་གིས་བཞག་པ་དེ་འདྲས་ཀྱི་ས་ཁ་གཏོད་བཞག་རྒྱུ་ཡོད་མ་རེད། ད་བློ་གནོད་མེད་ཟེར་དུས་རང་རྒྱུད་པའི་ལྟ་བ་དེ་རེད། ད་ཐལ་འགྱུར་བ་མ་རེད། ཨོ་དེ་བློ་གནོད་མེད་དབང་གིས་བཞག་པ་དང་བློ་ཡིས་བཞག་པ་མ་ཡིན་པ་ཟེར་བློ་དེ་བཞག་སྟེ་དེ་འདྲས་ཀྱི་ཚིག་ཚིག་གི་ས་ཁ་གཏོད་བཞག་རྒྱུ་ཡོད་མ་རེད། ད་བོན་པོའི་གཞུང་ནང་ལ་མེད་སྟངས་དེ་ག་འདྲས་ཅིག་མེད་བཤད་དགོས་རེད་ཟེར་ན་འདུག་ཟེར། མཚན་ཉིད་ངེས་པ་ཅན་དུ་མེད་པ་ལབ་དགོས་འདུག་མཚན་ཉིད་ངེས་པ་ཅན་དུ་མེད་པ། སྣང་བ་ཀུན་རྫོབ་ཀྱི་བོན་དེ་བདེན་པར་གྲུབ་སོང་བ་ཡིན་ན་རང་བཞིན་གྱིས་གྲུབ་སོང་བ་ནི་ཁྱོད་མཚན་ཉིད་ངེས་པ་ཅན་དུ་གྲུབ་དགོས་འདུག་འདི་ལྟར་བཞག་པ་རེད། དཔེར་ན་བུད་མེད་ལ་སྦྱར་འོང་བསམ། ཡུལ་བུད་མེད་ཅིག་ཡོད་རེད་བ་ལབ་རེད། གཅིག་གིས་ཡིད་དུ་འོང་བ་མཐོང་གི་རེད། གཅིག་གིས་ཡིད་དུ་མི་འོང་བ་མཐོང་གི་རེད། ད་འོ་ད་ཡ་བུད་མེད་དེ། ད་དེ་བུད་མེད་དེ་མཚན་ཉིད་ངེས་པ་ཡོད་མ་རེད། མཚན་ཉིད་ངེས་པ་ཡོད་སོང་བ་ཡིན་ན་བུ་100ཡིས་བལྟས་སོང་བ་ཡིན་ན་མཐོང་ཕྱོགས་གཅིག་པ་གཅིག་རྐྱང་དུ་མཐོང་བསྡད་པ་ཡིན་ན་མཚན་ཉིད་ངེས་པ་ཅན་བདེན་པར་གྲུབ་པ་ཡུལ་གྱི་ངོས་ནས་རང་བཞིན་ཡོད་དེ་ཁྱོད་ཆགས་འགྲོ་གི་རེད། ལགས་སོ་ལགས་སོ་ལགས་སོ། བུད་མེད་དེ་གང་ཅི་དཔེ་ཆ་སྦྱར་ཡོད་དེ་དབུ་མ་ནང་ལོགས་ལ། དོན་དམ་པའི་དབང་དུ་བྱས་ན་ག་འདྲ་སེ་ཡོད་རེད། ད་ལྟ་ཀུན་རྫོབ་ཀྱི་བོན་གྱི་དོན་དམ་པའི་བོན་གྱི་དབང་དུ་བྱས་ན། སུ་སུ་སུ། ད་ལྟ་དེ་རྒན་གྱི་གསུང་སྟངས། ཨོ་ད་དོན་དམ་ཡོད་ར་དོན་དམ། དེ་འདྲའི་གི་ནི་ཀུན་རྫོབ་ཀྱི་བོན་དེ་དེ་མེད་དུ་ད་སྟོང་པ་དོན་དམ་དེ་ཡང་དག་པ་བདེན་པར་གྲུབ་པ་ཡོད་རེད་པས་ཟེར་ཡོད་མ་རེད། སྟོང་པ་དོན་དམ་དེ་ཁོ་རང་གི་ངོ་བོ་ག་འདྲ་འདྲ་ཅིག་བཞག་གི་རེད། དེ་བཞག་ཡོད་རེད་པས། འདི་ཟེར་ནས་བཞག་ཡོད་རྒྱུ་ཅིག་རེད་མེད་རྒྱུ་ཅིག་རེད། ཡོད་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 རེད། ད་དེ་ལ་ག་རེ་བཞག་དགོས་རེད་ཟེར་ན་དགག་བྱ་ཀུན་རྫོབ་བཀག་པ་དང་། དགག་བྱ་བདེན་པ་གཉིས་ཀས་བཀག་པ་ལབ་དགོས་རེད། དགེ་ལྡན་པའི་ནང་བཞིན་བྱས་ནས་བདེན་པར་གྲུབ་པ་རྐྱང་པ་བཀག་པ་མ་ཡིན། ཡང་ཕྱོགས་གཞན་དག་ནས་ཀུན་རྫོབ་བཀག་པ་མ་ཡིན། ད་ཀུན་རྫོབ་དེ་ག་རེ་ཟེར་ན། དགག་བྱ་ཡང་ཡིན། ཡོད། འོ་ན་སྟོང་པ་དོན་དམ་ཟེར་མཐར་གཏུགས་ན་ག་རེ་ཟེར། ཀུན་རྫོབ་ཀྱི་སྤྲོས་པ་ཞི་བ་ལབ་དགོས་འདུག་ད་དགག་བྱ་ཡིན་པ་དེ་འདི་ལ་ཡོད། ད་བོན་པོའི་དཔེ་ཆ་དམིགས་བསལ་སྒྲུབ་ཡོད་རེད། བདེན་པ་རྐྱང་པ་ཡང་དགག་བྱ་མ་ཡིན། སྣང་བ་རྐྱང་པ་ཡང་དགག་བྱ་མ་ཡིན། སྣང་བ་བདེན་པ་གཉིས་ཀས་བྱེད་དགོས་རེད། འོ་ན་སྣང་བ་དགག་བྱ་ཡིན་སོང་བ་ལ་སྣང་བ་མེད་ཀྱི་རེད་ལ། སྣང་བ་མེད་མེད་ལབ་ཡ་ཡོད་མ་རེད་ད་ཟེར། སྣང་བ་ཡོད་རེད་ཟེར། སྣང་བ་མེད་ལབ་པ་ནི་ཁྱོད་རང་འཁོར་བ་མེད་ལབ་དགོས་རེད་ཟེར། དེ་ནི་ལས་རྒྱུ་འབྲས་རྫུན་པ་ཆགས་འགྲོ་འདུག་བ། ད་འགྲིག་སོང་། ཐུགས་རྗེ་ཆེ། ཀུན་རྫོབ་ཀྱི་སྤྲོས་པ་ཞི་སྟངས་དེ་ག་འདྲ་འདྲ་ཟེར་བ་རེད། དེ་འགྲེལ་པ་ཅིག་གནང་རོགས་གནང་། ཀུན་རྫོབ་ཀྱི་སྤྲོས་པ་ཞི་ཟེར་ཡ་དེ། ད་ལྟ། དོན་དམ་པའི་བོན་དེ་ལ་ཀུན་རྫོབ་ཀྱི་སྤྲོས་པ་ཞི་ཟེར་ཞི་སྟངས་དེ་ག་རེད། ཁོ་རང་རང་བཞིན་ལ་མེད་སྟངས་རེད་པས། ཡུལ་དུ་བྱེད་མཁན་པའི་ཡུལ་ཅན་གཅིག་གི་སྣང་ངོ་མེད་སྟངས་རེད་པས། ཁོ་ཀུན་རྫོབ་ཀྱི་སྤྲོས་པ་ཞི་སྟངས་ག་འདྲ་ཟེར་ཞི་བསྡད་ཡོད་རེད། ཁོ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བསམ་པ་གཟུང་འཛིན་གྱི་སྟོང་འཛིན་པ་བཀག་འགྲོ་གི་རེད། ད་སྤྲོས་པ། འཛིན་པ་རང་གྲོལ་གྲགས་རེད། བོན་པོ་གི་སྟོང་པ་ལ་བཞག་འོང་བསམ་པ་ལ་གཟུང་འཛིན་གཉིས་ཀྱིས་སྟོང་པ་ལབ་དགོས་རེད། དཔེ་ཆའི་གཞུང་ནང་ལ་གཟུང་འཛིན་གཉིས་ཀྱིས་སྟོང་པ་ལབ་དགོས་རེད། གཟུང་འཛིན་གཉིས་ལས་རྣམ་པར་གྲོལ་བ་ལབ་དགོས་རེད། ད་དོན་དམ་པའི་བོན་དེ་ག་རེ་ཡུལ་ཅན་ཡུལ་ཅན་དེ་རིང་ངོ་བཞག་གི་རེད་པས། ག་འདྲ་འདྲ་ཅིག་ཡོད་རེད་ད། ཡུལ་ད་ལྟ་དེ་རེད། དེ་ར་རྒན་ལབ་བསམ་པ་དཔེ་ཆ་གི་ནང་དང་ནང་བཞིན་བྱས་ཁོ་ཤེས་བྱ་མ་ཡིན། ཁོ་ཡོད་པ་མ་ཡིན། ཡིན་ན་ཁོ་གཞལ་བྱ་ཡིན། འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་གཞུང་དེ་ལྟ་བུ་ད་ང་ཐེ་ཆོག་དེ་རང་རེད། བགྲོ་གླེང་ག་དུས་ངས་དེ་གསུངས་ནས་སྐད་རྒྱབ་དགོས་རེད། ལགས་སོ་ལགས་སོ་ལགས་སོ།